སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ནོར་གྱི་དབང་ཕྱུག་རིན་ཆེན་གཏེར་མངའ་ཞིང་། གནོད་སྦྱིན་ནོར་འཆང་མང་པོ་ཀུན་གྱི་རྗེ། བྱང་ཕྱོགས་སྐྱོང་བའི་མགོན་པོ་ཛམ་བྷ་ལ། དངོས་གྲུབ་མཆོག་སྩོལ་མཛད་ལ་ཕྱག་འཚལ་ལོ། ཨོཾ་ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཛམ་ལྷ་སེར་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཧཱུྃ། ཡིད་བཞིན་རིན་ཆེན་གཏེར་གྱི་ཆར་འབེབས་ཤིང་། གངས་རི་མདོག་ཅན་བེ་ཅོན་ནེའུ་ལེ་རྣམས། དབུལ་ཕོངས་སྡུག་བསྔལ་སྐྱོབ་པ་ཞལ་བཞེས་པའི། ཐུགས་རྗེས་ཉམ་ཐག་སྐྱོབ་ལ་ཕྱག་འཚལ་བསྟོད། ཨོཾ་པདྨ་ཀྲོ་དྷ་ཨཱརྱ་ཛམ་བྷ་ལ་ཧྲི་ད་ཡ་ཧཱུྃ་ཕཊ། ཨོཾ་པདྨ་ཀྲོ་དྷ་ཨཱརྱ་ཛམ་བྷ་ལ་ཧྲི་ད་ཡ་ཧཱུྃ། ཨོཾ་པདྨ་ཀྲོ་དྷ་ཨཱརྱ་ཛམ་བྷ་ལ་ཧྲི་ད་ཡ་ཧཱུྃ་ཕཊ། དགེ་བ་འདི་ཡིས་མྱུར་དུ་བདག། ཛམ་ལྷ་དཀར་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། གསང་སྒྲོགས་རི་ཀོན་ནོར་བུ་བསམ་འཕེལ་ལྟར། མ་ས་རབ་བརྗིད་ནོར་བུ་ནེའུ་ལེ་རྣམས། ཡིད་བཞིན་ནོར་བུའི་དངོས་གྲུབ་ཆར་ལྟར་འབེབས། ཐམས་ཅད་དབང་སྡུད་པདྨའི་གསུང་ལ་བསྟོད། ཨོཾ་ཛམ་བྷ་ལ་ཛཱ་ལནྡྲ་ཡ་དྷ་ན་མེ་དྷི་ཧྲི་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཛམ་ལྷ་དམར་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། ནོར་བདག་ཆེན་པོ་ཨཱརྱ་ཛམ་བྷ་ལ། ཁྱེད་ནི་རིན་ཆེན་གཏེར་གྱི་བདག་པོ། ནོར་ལ་དབང་སྒྱུར་རིན་ཆེན་ཆར་དུ་འབེབས། རྣལ་འབྱོར་བདག་ལ་ནོར་གྱི་དངོས་གྲུབ་སྩོལ། ཨོཾ་ཛམ་བྷ་ལ་ཛཱ་ལནྡྲ་ཡ་བ་སུ་དྷ་ར་ཎི་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཛམ་ལྷ་སྔོན་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོཾ། མགོན་པོ་ནམ་མཁའི་མདོག་ཅན་ནོར་གྱི་ཆར་འབེབས་པ། མ་སྐྱེས་རང་བཞིན་དག་པའི་སྐུ་མདོག་སྔོན་པོ། ཁྱེད་ནི་རྡོ་རྗེ་སེམས་དཔའ་ཉིད་དེ་བདག་དྲན་ན། རྟག་ཏུ་ཡིད་ལ་རེ་བའི་འབྲས་བུ་མཆིས་པར་མཛོད། ཨོཾ་ཛམ་ལུ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཛམ་ལྷ་ནག་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། རེ། དུས་གསུམ་རྒྱལ་བ་ཀུན་དངོས་པད་དཀར་འཆང་། འགྲོ་བའི་ཕུན་ཚོགས་རེ་བ་བསྐང་བའི་ཕྱིར། རབ་བརྗིད་ཁྲོ་བོ་དབང་པོར་གྲུབ་པ་ལ། ཡིད་བཞིན་ནོར་བུ་མཚན་མཆོག་ཕྱག་འཚལ་བསྟོད། ཨོཾ་གུ་རུ་མ་ཧཱ་ཀཱ་ལ་ཧ་རི་ནི་ས་སིདྡྷི་ཙ། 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 དགེ་བ་འདི་ཡིས་མྱུར་དུ་བདག། ཡིད་བཞིན་ནོར་བུ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཕྱོགས་སྐྱོང་བའི་རྒྱལ་ཆེན་རྣམ་ཐོས་སྲས། ནོར་གྱི་བདག་པོ་ཨཱརྱ་ཛམ་བྷ་ལ། ནོར་བུ་གསལ་བའི་ལྷ་མོ་ནོར་རྒྱུན་མ། ནོར་ལྷ་གཏེར་བདག་རྣམས་ལ་ཕྱག་འཚལ་ལོ། སེར་སྣའི་ལས་ཀྱིས་མི་ཡི་གདུང་བ་རྣམས། སྐྱེ་དང་སྐྱེ་བ་ཁྱེད་ལ་སྐྱབས་སུ་མཆི། རིན་ཆེན་བདུད་རྩི་གཏེར་གྱི་ཆར་རྒྱུན་གྱིས། སེམས་ཅན་དབུལ་བའི་སྡུག་བསྔལ་ཞི་བར་མཛོད། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཉོན་མོངས་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡངས་བདེ་ལེགས་ཤིག། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག།